མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་ལ་ཁ་མུ་མཐུད་དུ་ཡོངས་འཛིན་ཡེ་ཤེས་རྒྱལ་མཚན་མཆོག་ནས་མཛད་པའི་ལམ་རིམ་བླ་མ་བརྒྱུད་པའི་རྣམ་ཐར་སྨད་ཆ་གི་ནང་གི་གྲུབ་པའི་དབང་ཕྱུག་བློ་བཟང་རྣམ་རྒྱལ་གྱི་རྣམ་ཐར་འདི་སྒྲོག་འདོན་བཟོ་རྒྱུ་ཡིན། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་94བ། དེ་ནས་འཕྱོངས་རྒྱས་སུ་ཕེབས་ནས་གནས་མཇལ་ཞིབ་ཏུ་མཛད་ཅིང་སྨོན་ལམ་བཏབ། གནས་གང་བྱུང་ངེས་མེད་དུ་བཞུགས་ནས་ཐུགས་དམ་ལས་གཡོ་བ་མེད་པར་མཛད། དེ་དག་གི་ཚེ་མཚོ་སྐྱེས་ཧ་ཅང་དྲན་པར་གྱུར་ཏེ་རྩམ་གསོལ་མཛད་པ་ན། འཕྱོངས་རྒྱས་རི་བོ་བདེ་ཆེན་གྱི་གྲྭ་བ་དག་སྣང་ཆེ་ཆེ་འདྲའི་བསླབ་བྱ་བྱས་པ་ལྟར། དགེ་བསྐོས་ལ་གནང་བ་བྱས་ནས་འདུ་ཁང་གི་སྒོ་ཁང་དུ་བཞུགས་ནས་ཚོགས་པ་ལ་རྩམ་གསོལ་མཛད་པའི་ཚེ། དེ་ཀའི་དགེ་འདུན་རྣམས་འབྱོར་བ་ཆེ་བ་དང་། དམ་པ་འདིའི་སྐུ་མཐོང་བ་ཙམ་གྱིས་ཐམས་ཅད་དད་པ་སྐྱེ་བ་བཅས། ཚོགས་པ་ཕལ་མོ་ཆེས་རང་རང་གི་རྩམ་སྣོད་རྣམས་ཁ་ཕྱེ་ནས། དམ་པ་འདིའི་ན་བཟའི་སྟེང་དུ་བླུགས་པ་ན། ཚོགས་པའི་ཕྱེད་ཙམ་མ་སོང་བར་རྩམ་ཁུར་ལོང་བ་བྱུང་བས། ལྷུང་འཕྲོ་བཤོལ་ཏེ་གང་བྱུང་བ་རྣམས་ཁྱེར་ནས་དབེན་གནས་ཤིག་ཏུ་ཕེབས་ཏེ། རེ་ཞིག་མཐུན་རྐྱེན་ཚང་བའི་ངོས་ནས་སྒྲུབ་པ་ལ་བརྩོན་པར་མཛད། དེ་ནས་རི་བོ་བདེ་ཆེན་ན་ཆོས་རྗེ་ངག་དབང་དཔལ་འབྱོར་ཞེས་བྱ་བའི་བཤེས་གཉེན་དམ་པ་ཞིག་བཞུགས་ཡོད་པ་དེའི་དྲུང་དུ་ཕེབས་ནས། མ་ཎི་བཀའ་འབུམ་ཡོངས་རྫོགས་ཀྱི་ལུང་དང་། ཐུགས་རྗེ་ཆེན་པོའི་རྗེས་གནང་། ཆོས་རྒྱལ་སྲོང་བཙན་སྒམ་པོས་རྒྱལ་བ་བསོད་ནམས་རྒྱ་མཚོ་ལ་དངོས་སུ་གནང་བའི་སྤྱན་རས་གཟིགས་ཀྱི་རྗེས་གནང་། ཆག་ལོ་ཙཱ་བ་ནས་བརྒྱུད་པའི་ཕག་དཀར་གྱི་རྗེས་གནང་། འཛམ་ཐང་གི་རྗེས་གནང་། ཁྲོ་མོ་མེ་སྟག་གི་རྗེས་གནང་། གོང་ས་ལྔ་པ་ཆེན་པོའི་གསུང་མང་པོའི་ལུང་། ལྷོ་བྲག་གྲུབ་ཆེན་གྱི་བཀའ་འབུམ་གྱི་ལུང་དང་། དེ་ནས་འབྱུང་བའི་དབང་རྗེས་གནང་ཁ་ཤས་བཅས་གསན། དེ་ནས་རི་བོ་བདེ་ཆེན་པའི་གྲྭ་བ་ཕལ་མོ་ཆེས་དག་སྣང་ཆེན་པོ་མཛད་ཅིང་། དམ་པ་འདིའི་སྐུའི་དབྱིབས་གསུང་གི་གདངས་མཛད་སྤྱོད་རྣམས་གཞན་དང་མི་འདྲ་བ་མཐོང་བའི་རྐྱེན་གྱིས། འདི་ནི་གང་ཟག་རང་ག་བ་ཞིག་མིན་པར་འདུག་ཅེས་གླེང་ཞིང་། གྲགས་ཆེ་བར་བྱུང་ནས། དེ་ཀའི་དབུ་མཛད་སོགས་ཀྱིས་ནང་དུ་བོས་ནས་བདག་རྐྱེན་བཟང་བོ་མཛད་ཅིང་། ཁྱེད་རང་ག་བ་ཞིག་མིན་པར་འདུག་ཡུལ་ཕྱོགས་གང་ནས་ཡིན། གྲྭ་ས་གང་དུ་བཞུགས། སློབ་གཉེར་ཅི་འདྲ་བྱས་ཞེས་ཞིབ་ཏུ་དྲིས་པས། བླ་མ་ཉིད་ངེས་འབྱུང་ཤུགས་དྲག་པོའི་སྟོབས་ཀྱིས་རང་གི་ཡོན་ཏན་མི་བརྗོད་པར་མ་ཟད། གྲྭ་ས་འདི་ནས་ཡིན་ཡང་གསལ་བ་རང་མ་སོང་བར། བདག་གཙང་གི་གཞིས་དགོན་ཞིག་ནས་ཡོང་བའི་སྤྲང་ཁྱིམ་པ་ཞིག་ཡིན་ཞེས་གསུང་བར་མཛད། འགའ་ཞིག་གིས་ད་དུང་ཞིབ་ཏུ་དྲིས་པ་ན། སྣར་ཐང་ལྟ་བུ་ནས་ཡིན་གྱི་ཁུལ་མཛད་ནས་སྤྲང་རྫི་རང་མཛད་ཅིང་། ཕྱོགས་གང་ནས་བལྟས་ཀྱང་ཐ་མལ་བ་ཞིག་མིན་པར་འདུག་ཅེས་ཀུན་གྱིས་གླེང་། དེ་ནས་རེ་ཞིག་ན་ཞབས་ལ་སྙུང་གཞི་ཞིག་བྱུང་བ་དེ། ཇེ་ངན་ཇེ་ངན་ལ་སོང་སྟེ། སྐུ་ལ་སྙུང་གཞི་ཚབས་ཆེ་བར་བྱུང་བའི་ཚེ། རི་བོ་བདེ་ཆེན་ན་སྨན་པ་མཁས་པ་ཞིག་འདུག་པ་དེ་ལ་ཕྱག་རྩ་སྟོན་པར་མཛད་པས། སྨན་པ་དེས་རིང་ཞིག་བརྟགས་ནས་ལག་པ་ཐལ་མོ་སྦྱར་ཏེ། ཉིད་རང་ག་བ་ཞིག་མིན་པར་འདུག་པས་ང་ལ་གསལ་བོར་ཤོད་དགོས་ཞེས་ནན་གྱིས་ཞུས་ཀྱང་། སྤྲང་ཁྱིམ་པ་ཞིག་ཡིན་ཚུལ་ལས་གསལ་བོར་གསུང་མ་ཉན། དེ་ནས་སྨན་པ་དེས་ཉིད་སྤྲང་ཁྱིམ་པ་རང་ཞིག་མིན་པ་འདུག་གྲྭ་ས་ཆེན་པོ་ཞིག་གི་བླ་མའམ། སྤྱི་མིའམ་མཐོང་ཆེ་བ་ཞིག་ངེས་པར་ཡིན་པར་འདུག་སྙུང་གཞི་འདི་ཡང་གྲྭ་ས་དེ་གའི་ཆོས་སྲུང་གི་འཕྲལ་དུ་འདུག་པས། ད་ཉིད་རང་ལོག་ཐེག་ན་ལོག་པར་འདུག་ཅེས་ཤིན་ཏུ་གསལ་བོར་ལུང་བསྟན་པ་ཞིག་བྱུང་འདུག་པས། སྨན་པ་དེ་ཡང་རང་ག་བ་ཞིག་མིན་ནམ་སྙམ་མོ། སྨན་པ་དེས་དམ་པ་འདི་ཉིད་ལ་བྱང་ཆུབ་ཀྱི་སེམས་རྩ་ཡོད་པར་ཤེས་ནས། ཆབ་རྟགས་བཞག་པའང་སྨན་པ་དེས་མཐོང་ཞེས་ཐོས་སོ། དེ་ནས་བླ་མ་ཉིད་ཀྱི་ཐུགས་ལ་ཡང་ནན་དུ་མི་ཡོང་ཙམ་ལ་རྨི་ལམ་དུ་དཔལ་ལྡན་ལྷ་མོའི་ཚུལ་གྱི་རྣམ་པ་ཞིག་ཀྱང་བྱུང་། སྔ་སོར་རྗེའི་ཞལ་སྔ་ནས་ཀྱི་དགོངས་པ་གཏིང་ནས་ཁྲོལ་བ་རང་ཞིག་མེད་པ་དེ་ཀའི་རྐྱེན་གྱིས། སྨན་པས་ཟེར་བ་ཡང་ཡིན་པ་སྲིད་སྙམ་དུ་དགོངས་ནས། གཙང་ཕྱོགས་ལ་འབྱོན་པའི་ཐུགས་བསམ་བཏང་བ་ན། སྙུང་གཞི་དེ་ཡང་རིམ་གྱིས་དྭངས་པར་གྱུར། དེ་ནས་རིམ་གྱིས་བྱོན་ཏེ་གཙང་དབུས་ཀྱི་མཚམས་ན། ཇོ་མོ་ཁ་རག་ཅེས་བྱ་བའི་གནས་ཆེན་ཞིག་ཡོད་པ་དེ་ལ་ཕེབས་ཏེ། སྒྲུབ་གནས་རྣམས་མཇལ་བས་གནས་ལ་ཐུགས་སྤྲོ་བར་གྱུར་ཏེ། ཕུག་པ་ཞིག་ཏུ་བཞུགས་ནས་སྒྲུབ་པ་ལ་བརྩོན་པར་མཛད། དེའི་ཚེ་ཡུལ་ཕྱོགས་དེའི་མི་རྣམས་ངན་འདྲེས་ཤེས་གང་ཡང་མེད་པའི་སྟབས་ཀྱིས། འཚོ་བ་འབུལ་མི་མ་བྱུང་ཞིང་། གྲོང་དུ་བསོད་སྙོམས་ལ་ཡང་མ་ཕེབས་པས་མཚོ་སྐྱེས་ཤིན་ཏུ་དྲན་པར་གྱུར་ཏེ། ཟས་རླུང་འཛིན་ཙམ་ལ་བརྟེན་པའི་དཀའ་ཐུབ་དྲག་པོའི་སྒོ་ནས་སྒྲུབ་པ་ལ་ཤིན་ཏུ་བརྩོན་པར་མཛད། མཚོ་སྐྱེས་ཤིན་ཏུ་དྲན་པའི་སྟོབས་ཀྱིས་སྐུ་ལུས་ཉམས་ཤིང་སྐྱ་བོ་སང་སང་བོར་གྱུར་ཅིང་། ནང་དུ་ཉམས་ལེན་གྱི་འཆར་སྒོ་ཆེས་ཆེར་འཕེལ་བས་ཐུགས་ལ་དགའ་བདེ་རྒྱས་པར་གྱུར་ཅིང་། སྔོན་བྱོན་དམ་པ་རྣམས་ཀྱི་རྣམ་ཐར་ལྟར། དབེན་པའི་རི་སུལ་དུ་དཀའ་ཐུབ་ལ་གནས་ཏེ། ལམ་ཆ་ཚང་ལ་སྒྲུབ་པ་སྙིང་པོར་བྱས་ཡོད་པ་འདི་འདྲ་ནི། རྒྱལ་བ་དབེན་ས་པ་ཆེན་པོས་སྔོན་དུས་ཀྱི་མི་ལ་རས་པ་དང་ད་ལྟའི་གི་བློ་བཟང་དོན་གྲུབ་ལ་འཕྲལ་ཆས་ཀྱི་ཟས་གོས་མ་གཏོགས་པ་ནོར་དངོས་པོ་འཛིན་པའི་དགོངས་པ་མེད། ཚེ་གཅིག་ལ་སངས་རྒྱས་སྒྲུབ་པ་ལ་དེ་འདྲ་བའི་སྤྱོད་ལ་ལེགས་གནས་ནས། ཆགས་སྡང་སྤངས་པའི་དབེན་གནས་སུ་དལ་འབྱོར་ལ་སྙིང་པོ་ལེན་པར་ཤོག་ཅེས་གསུངས་པ་ལྟར། དལ་བའི་རྟེན་ལ་སྙིང་པོ་ལོན་པ་ཡིན་པས། ཤིན་ཏུ་སྐལ་བཟང་སྙམ་དུ་ཐུགས་ལ་སྤྲོ་བ་འཕེལ་བར་གྱུར། དོན་འདི་ལ་བླ་མ་ཉིད་ཀྱི་ཞལ་ནས། ང་ཁ་རོག་ཏུ་སྡོད་རིང་དགུན་ཐོག་གཅིག་ལ་རྩམ་པ་ཐང་ཁུག་གང་མིན་པ་སྟེར་མཁན་མ་བྱུང་། ཇ་ཤིན་ཏུ་སླ་བ་ཕོར་རེ་ཕོར་དོ་རེ་དང་། ཞེས་རླུང་འཛིན་ཙམ་རེ་ཟོས་ཤིང་། ཇ་ལ་མར་འདེབས་རྒྱུ་མེད། ཤའི་ཚལ་བུ་ཅུང་ཟད་རེ་བཏབ་ནས་འཐུང་། འཚོ་བ་ཤིན་ཏུ་བྲེལ་ཡང་ལུས་བདེ་ཞིང་དགེ་སྦྱོར་འཕེལ་བ་བྱུང་ཞེས་ཞལ་ལས་དངོས་སུ་ཐོས་སོ། དེ་ནས་དབེན་ས་པ་ཆེན་པོ་དང་རྗེ་བཙུན་བློ་བཟང་ཆོས་ཀྱི་རྒྱལ་མཚན་སོགས་ཀྱིས་སྒྲུབ་པ་མཛད་ཅིང་། བྱིན་གྱིས་བརླབས་པའི་གནས་ཆེན་བྲག་རྒྱ་རྡོ་རྗེའི་ཕོ་བྲང་དུ་ཕེབས་ནས། རྒྱལ་བ་ཡོངས་ཀྱི་སྒྲུབ་ཕུག་ཏུ་ལམ་ཐུན་མོང་བ་དང་ཐུན་མོང་མིན་པ་གསང་སྔགས་བླ་ན་མེད་པའི་ལམ་རིམ་པ་གཉིས་ལ་ཐུན་བཞིའི་རྣལ་འབྱོར་མཛད་ཅིང་བཞུགས་སོ། འདི་དུས་གསོལ་ཆས་རྣམས་ནི་རྗེའི་ཞལ་སྔ་ནས་ཀྱི་ཐོས་བསམ་གླིང་ནས་ཕུལ་ཞིང་། དགེ་སློང་ཚུལ་ཁྲིམས་ཀྱིས་ཟླ་རེའི་གསོལ་ཆས་འབུལ་བ་སོགས་ཀྱི་ཞབས་ཕྱི་བགྱིས་སོ། དེ་ལྟར་ཐུགས་དམ་ཐུན་བཞིའི་རྣལ་འབྱོར་ལ་ཆུ་བོའི་རྒྱུན་བཞིན་དུ་འབབ་པའི་ངེས་འབྱུང་བྱང་ཆུབ་ཀྱི་སེམས་ཡང་དག་པའི་ལྟ་བ་ལམ་རིམ་པ་གཉིས་ཀྱི་གནད་རྣམས་ལ་རྒྱལ་བ་དགྱེས་པའི་ཉམས་རྟོགས་རྨད་དུ་བྱུང་བ་མཐའ་ཡས་པ་འཁྲུངས་སོ། དེ་ཡང་བླ་མ་ཉིད་ཀྱི་གསུང་ཚད་མ་དབང་པོར་གྱུར་པ་ལས་ཤེས་ཏེ། དེའི་ཚེ་ཉམས་རྟོགས་གོང་འཕེལ་དུ་གྱུར་པའི་ཉམས་མགུར་བསམ་ལས་འདས་པ་ཡོད་ཚོད་འདུག་ཀྱང་། ཐམས་ཅད་ཡི་གེ་འཁོད་པ་མ་བྱུང་ཞིང་། ཐུགས་བརྩེ་བས་དགོངས་ཏེ། ཅུང་ཟད་ཅིག་ཡི་གེ་འགོད་པར་མཛད་པ་ནི་འདི་ལྟར། ན་མོ་གུ་རུ་མ་ཛི་ཀོ་ཤ་ཡ། དུས་གསུམ་གྱི་སངས་རྒྱས་དབེན་ས་པ། གསུམ་ལྡན་གྱི་བློ་བཟང་ཡེ་ཤེས་ཞབས། སྐལ་ལྡན་གྱི་བུ་ལ་བརྩེར་དགོངས་ལ། བྱིན་རླབས་ཀྱི་ཆར་རྒྱུན་འབབ་ཏུ་གསོལ། ལུས་སེམས་གཉིས་བདེ་བའི་ངང་ཉིད་ནས། ཕྱོགས་མེད་ཀྱི་རྒྱལ་ཁམས་ཉིད་ཉུལ་བའི། གུ་ཡངས་ཀྱི་སྤྲང་བོ་ཡན་པ་ང་། ཉམས་དགའ་བའི་གླུ་དབྱངས་འདི་བཞིན་ལེན། དལ་འབྱོར་གྱི་མི་ལུས་ཐོབ་ངེས་ནས། སངས་རྒྱས་ལས་ལྷག་པའི་རྗེ་དང་མཇལ། ཉམས་ལེན་ལ་འབད་འབུངས་བྱེད་བྱེད་པས། མི་ལུས་ལ་དོན་ལྡན་ངེས་སྐྱིད་པ། སྐྱེ་ས་ཡི་ཕ་ཡུལ་བོར་ངེས་ནས། ཉེ་འབྲེལ་ལ་ཞེན་ཆགས་མི་བྱེད་པར། རང་མགོ་ནི་རང་གིས་འདོན་འདོན་པས། ཕོ་རྒོད་ཀྱི་རྣལ་འབྱོར་ངེས་སྐྱིད་པ། དཀའ་སྤྱད་ལ་ཕ་ཡུལ་ཤེས་ངེས་ནས། སུ་བྱམས་ལ་ཕ་མར་བལྟས་གྱུར་ཏེ། ཕྱོགས་མེད་དུ་དག་སྣང་སྦྱོང་སྦྱོང་བས། གུ་ཡངས་ཀྱི་སྤྲང་བོ་ངེས་སྐྱིད་པ། བདག་འཛིན་གྱི་དགོན་པ་བོར་ངེས་ནས། མི་ངན་ལ་ངོ་སྲུང་མི་བྱེད་པར། རང་དབང་ནི་རང་གིས་བཟུང་བཟུང་བས། དཔོན་མེད་དང་གཡོག་མེད་ངེས་སྐྱིད་པ། ཡོ་བྱད་ཀྱི་ཟོག་རིན་བོར་ངེས་ནས། འགྲོ་དུས་སུ་ཁུར་བོ་མི་ཁུར་བར། སྒོ་རྩམ་ལ་སལ་ལེན་བྱེད་བྱེད་པས། སྤྲང་བོ་ཡི་ཆུ་རྒྱུན་ངེས་སྐྱིད་པ། མདོ་རྒྱུད་ལ་ཐོས་བསམ་བྱེད་ངེས་ནས། ཕན་མེད་ཀྱི་ཁ་བཤད་མི་བྱེད་པར། ཉམས་ལེན་ལ་མཐུར་ཐོན་བྱེད་བྱེད་པས། ཕོ་བྲང་གི་རྣལ་འབྱོར་ངེས་སྐྱིད་པ། སྒྱུ་ལུས་ལ་གཅེས་འཛིན་བོར་ངེས་ནས། གང་ཤི་ལ་འགྱོད་མེད་བྱེད་གྱུར་ཏེ། ན་རྒ་དང་ཤི་སྐྱིད་བྱེད་བྱེད་པས། ཐག་ཆོད་དང་བློ་བདེ་ངེས་སྐྱིད་པ། འདི་འདྲ་ཡི་སྐྱིད་པ་མི་བྱེད་པར། ཚེ་འདིའི་བདེ་བ་ལ་སྲིད་གྱུར་བའི། སྙིགས་དུས་སྐྱ་སེར་གྱི་སྐྱེ་བོའི་ཚོགས། སྙིགས་མའི་ཡང་ན་ནི་སྨྱོན་པ་རང་། དེང་སང་འཇིག་རྟེན་གྱི་ཁམས་འདི་ན། རང་རེའི་སྤྲང་བོ་ལས་སྐྱིད་པ་ནི་མི་འདུག། སྐྱིད་པའི་སྐྱིད་གླུ་ཞིག་བླངས་གྱུར་ནས། རྒྱལ་ཁམས་གང་བཟང་ལ་ཆས་འགྲོ་ཨང་། ཧ་ཧ་ཞེས་པ་དང་། གྲུབ་པའི་གནས་མཆོག་ཁྱད་པར་ཅན་དེ་ཉིད་ལ་བསྟོད་པའི་ཉམས་མགུར་འདི་ལྟར་ཡང་མཛད་དེ། ནང་རིམ་གཉིས་རྣལ་འབྱོར་མཐར་ཕྱིན་པས། ཕྱི་ལྷ་འདྲེ་སྡེ་བརྒྱད་སྲིད་ཀྱིས་གནོན། ལྷ་དམ་ཅན་གཤིན་རྗེའི་བྲན་དུ་འཁོལ། རྗེ་གཡུང་སྟོན་རྡོ་རྗེའི་དཔལ་ལ་འདུད། མགོན་དེ་ཡི་བྱིན་གྱིས་བརླབས་གྱུར་པས། བྲག་རྒྱལ་པོ་རྡོ་རྗེའི་ཕོ་བྲང་ཞེས། སྔོན་དམ་པ་དུ་མས་ཆེར་བསྔགས་པའི། གནས་འདི་ལ་བདག་གིས་ཅུང་ཟད་བསྟོད། རི་མཐོ་ཞིང་བརྗིད་ཆགས་ལྷུན་པོ་འདྲ། དེའི་ཤར་གྱི་མཐོན་པོའི་ངོས་དག་ན། ཆུའི་ཕུང་པོ་གྲངས་མེད་བརྩེགས་འདྲ་བའི། བྲག་རྒྱ་ཆེན་མཐོ་ལ་ཤིན་ཏུ་མཛེས། དེའི་སྟེང་དུ་མར་གད་མདོག་ཅན་གྱི། དར་བཟང་པོའི་སྐུ་འདྲ་སྤང་གིས་བརྒྱན། བྲག་དེ་ཡི་མཐོན་པོའི་དབུས་དག་ན། བྲག་བླ་གབ་འདྲ་བའི་བྲག་སྐྱིབས་སུ། རྡོ་དཀར་པོའི་གཡམ་སྐྱིལ་ཕུབ་པ་ནི། རང་ཤོང་ཙམ་དུ་མ་བཀོད་པས་མཛེས། དེའི་སྟེང་དང་གཡས་ཕྱོགས་ངོས་དག་ན། བྱ་རྒོད་པོའི་ཚང་གི་ཚོགས་རྣམས་ཀུན། བློ་ཆགས་སྡང་བྲལ་བའི་ཁྱིམ་མཚེས་ཚུལ། མདུན་མཐོན་པོའི་མཁའ་དབྱིངས་དབུས་དག་ན། དེའི་རྒྱུན་ཆད་མེད་པར་ལྡིང་སྐོར་བྱེད། བྲག་དེ་ཡི་མདུན་གྱི་ས་ཕྱོགས་ལ། ཤིང་ལྗོན་པ་སྣ་ཚོགས་འཁྲིགས་པ་ཡིས། ལྷའི་དགའ་ཚལ་ལྟ་བུའི་ནགས་ཀྱིས་མཛེས། ནགས་དེ་ལ་འཁོར་བའི་བྱ་དང་བྱིའུ་ནི། དབྱིབས་འདབ་གཤོག་མི་གཅིག་དུ་མའི་ཚོགས། གནས་དེ་རུ་བཞུགས་པའི་རྣལ་འབྱོར་ལ། ཡིད་མོས་པའི་གླུ་དབྱངས་ཏི་རུ་རུ། རི་དེ་ཡི་གཡས་གཡོན་མདུན་དག་ན། དེའི་དཔག་ཚད་ཁོར་ཡུག་ཁྱབ་པ་ཡི། རིགས་མི་གཅིག་ཤིང་སྣ་དུ་མ་འཁྲིགས། ནགས་ཚང་ཚིང་དེ་ཡི་ཁྲོད་དག་ན། ཁོངས་གཉིས་སྐྱེས་ལྷ་བྱ་གོང་མོའི་ཚོགས། ངག་སྙན་པའི་གླུ་དབྱངས་ཀྱུ་རུ་རུ། གནས་དེ་ཡི་མདུན་གྱི་ཕྱོགས་དག་ན། རྗེ་གཡུང་སྟོན་ཆེན་པོའི་སྒྲུབ་ཆུའི་རྒྱུན། ནད་ཚ་གྲང་ཀུན་ལ་སྙོམས་པ་ཡི། ལྷའི་བདུད་རྩི་ལྟ་བུར་ཆབ་ཀྱི་རྒྱུན། དེས་དབྱར་དགུན་སྐྱེ་འབྲི་མི་བྱེད་པར། གནས་དེ་ལ་ཡོན་ཆབ་འབུལ་བའི་ཚུལ། དེས་རྒྱུན་ཆད་མེད་པར་ཁྲོ་ལོ་ལོ། གཡས་ཕྱོགས་ནས་མར་གད་མདོག་ཅན་གྱི། དར་བཟང་པོའི་ཡོལ་བ་བསྐོར་འདྲ་བའི། སྤང་ངོས་འཇམ་མཐོ་བས་ལེགས་པར་བསྐོར། དེའི་ངོས་ལ་རི་དྭགས་དུ་མའི་ཚོགས། ཉམས་དགའ་བའི་བང་རྩལ་ཤ་ར་ར། གཡོན་ཕྱོགས་ནས་གཙང་ཆུ་སྔོན་མོ་ནི། གནས་དེ་ལ་ཡོན་ཆབ་འབུལ་བའི་ཚུལ། མདུན་ཕྱོགས་ནས་གཡས་ལ་འཁོར་རོ་རོ། ཤར་ཕྱོགས་ཀྱི་མདུན་གྱི་ཡུལ་ཕྱོགས་ན། ཐང་ཆེན་པོ་དཔག་ཚད་དུ་མའི་བར། དབྱིབས་ཟླུམ་པོ་གསེར་གྱི་མཎྜལ་འདྲ། དེའི་དབུས་ཀྱི་ལྟེ་བའི་ངོས་དག་ན། གནས་ཆེན་པོ་གཙང་གི་ཕུང་པོ་རུ། དེའི་ཕྱོགས་དང་ཕྱོགས་མཚམས་རྣམས་སུ་ནི། ཁྱིམ་ཆེ་ཆུང་མི་འདྲ་དུ་མ་ནི། གླིང་བཞི་དང་གླིང་ཕྲན་བརྒྱད་ཀྱི་ཚུལ། ཐང་དེ་ཡི་མཐའ་དབུས་བར་བར་ན། གཡུ་བཟང་པོ་ལ་སོགས་རིན་ཆེན་ལྔས། སྤྲས་འདྲ་བའི་ནས་བཟང་སྔོན་པོ་དང་། སའི་ཁ་མདོག་སྔོ་དམར་སེར་པོ་སོགས། མདངས་མ་འདྲེས་རང་རང་སོ་སོར་གསལ། སྔོན་ཀུན་བཟང་སྨོན་ལམ་མཐུས་གྲུབ་པའི། དབུས་ལྷུན་པོ་གླིང་བཞི་ཉི་ཟླ་དང་། ནོར་རིན་ཆེན་བདུན་སོགས་ལྷ་མི་ཡི། དཔལ་ཕུན་ཚོགས་མ་ལུས་ཚང་གྱུར་པའི། ངོ་མཚར་བའི་མཎྜལ་བཟང་པོ་འདི། གནས་འདིར་བཞུགས་པའི་མཆོག་གསུམ་ལ། དུས་བསྐལ་བརྒྱའི་བར་དུ་ཕུལ་ནས་གདའ། ཨེ་མ་རང་བྱུང་གི་མཎྜལ་བཟང་པོ་འདི། བདག་འདྲ་བའི་སྤྲང་བོས་བློས་བླངས་ཏེ། དབེན་ས་པའི་བཀའ་བརྒྱུད་མ་ལུས་དང་། བློ་བཟང་གི་ཡེ་ཤེས་མཆོག་ལ་འབུལ། ཡིད་འོང་གི་གནས་མཆོག་འདི་ཉིད་དུ། ཚ་གྲང་དང་བཀྲེས་སྐོམ་ལ་སོགས་པའི། འགལ་རྐྱེན་ལ་སུན་འབྲས་མི་བྱེད་པར། གང་འདོད་དུ་ཉལ་ནས་བདག་ལ་སྩོལ། སྤྲོས་བཅས་ཀྱི་བྱ་བ་མི་མང་བར། སྤྲོས་མེད་ཀྱི་མལ་བདེ་གུ་ཡངས་སུ། ཉིན་མཚན་ལ་ངོ་ཤེས་མི་བྱེད་པར། གང་འདོད་དུ་ཉལ་ནས་བདག་ལ་སྩོལ། གནས་ལུགས་ཀྱི་ངང་དུ་ཉལ་དུས་སུ། འཁོར་འདས་ལ་རེ་དོགས་མི་བྱེད་པར། མཐའ་བྲལ་གྱི་དབྱིངས་སུ་དབྱེར་མེད་པའི། རོ་གཅིག་གི་ལམ་བཟང་བདག་ལ་སྩོལ། ཀུན་བཟང་གི་མཛེས་མའི་ལང་ཚོ་དང་། རང་སེམས་ཀྱི་ཆོས་དབྱེར་མེད་དང་། འགྲོ་ཀུན་རྣམས་བརྩེ་བས་སྐྱོང་ནུས་པའི། ཐབས་ཤེས་ཀྱི་ལམ་བཟང་བདག་ལ་སྩོལ། རང་མལ་ནས་ལངས་པའི་གནས་སྐབས་དེར། ཕྱི་ནང་གི་ཆོས་རྣམས་མ་ལུས་པ། རྨི་ལམ་དང་སྒྱུ་མར་ངེས་ནུས་པའི། སྒྲུབ་ཐབས་ཀྱི་ལམ་བཟང་བདག་ལ་སྩོལ། འཁོར་བ་འདི་མ་སྟོངས་བར་དག་ཏུ། སྐྱེ་འཆི་སོགས་འགྱུར་ལྡོག་མི་བྱེད་པའི། འཇིགས་མེད་ཀྱི་ལུས་སེམས་ངང་ཉིད་ནས། འགྲོ་ཀུན་རྣམས་སྒྲོལ་ནུས་བདག་ལ་སྩོལ། ཕ་རྒན་གྱི་ལམ་བཟང་བདག་ལ་སྩོལ། བཀའ་བརྒྱུད་ཀྱི་ལམ་བཟང་བདག་ལ་སྩོལ། དབེན་ས་པའི་ལམ་བཟང་བདག་ལ་སྩོལ། སྤྲང་བོའི་སེམས་ལ་ཐག་ཆོད་སྩོལ། ཅེས་གནས་བསྟོད་དང་ཐུགས་དམ་གྱི་ཉམས་རྟོགས་མཐོན་པོར་གྱུར་པའི་གསུང་མགུར་འདི་དག་ཕྱི་མའི་སྐྱེ་བོ་རྣམས་ལ་ཐུགས་བརྩེ་བའི་ཕྱག་བྲིས་སུ་འགོད་པར་མཛད་དོ། གནས་དེར་བཞུགས་རིང་། ཞེན་ལོག་སྐྱོ་ཤས་དྲག་པས་ཐུགས་དམ་ལ་བོགས་ཤིན་ཏུ་ཆེ་ཞིང་། དག་པའི་གཟིགས་སྣང་མང་དུ་བྱུང་ཡོད་ཚོད་འདུག་ཀྱང་ཐམས་ཅད་གསལ་བོར་མི་གསུང་ངོ་། དེ་ནས་རྟ་ནག་ཆོས་སྡིངས་སུ་ཕེབས། དེ་ན་གནས་དབེན་ལ་འཁྱུད་ཤིང་འཛོམས་ཤིང་འབྲས་བུའི་ཤིང་མང་བོ་ཡོད་པ། བྲག་ཕུག་བཙན་ཞིང་སུས་ཀྱང་གླགས་རྙེད་མི་ནུས་པ་ཞིག་ཡོད་པ་དེར་བཞུགས་ནས་སྒྲུབ་ལ་བརྩོན་པར་མཛད། གསོལ་ཆས་རྣམས་ནི་ཐོས་བསམ་གླིང་ཞལ་སྔ་ནས་ཀྱི་རྟ་ནག་གཞིས་ཀ་ནས་ཕྱགས་མ་ཐོགས་པར་ཕུལ། དེ་ནས་རེ་ཞིག་ནས་རྟ་ནག་ཁུལ་གྱི་མི་རྣམས་ཀྱིས་དག་སྣང་ཆེ་ཆེ་བྱས་པ་ན། ད་འདིར་ཡང་ཡུན་རིང་ན་དགེ་སྦྱོར་གྱི་བར་ཆད་དུ་འགྲོ་ཉེན་ཆེ་དགོངས་ནས་གནས་སྤོ་བར་བཞེད་ནས་བཤད་གྲྭའི་སྒྲུབ་སྡེར་བྱོན། དོན་གཉེར་ཅན་ཁ་ཤས་ལ་ཕྱག་ཆེན་གྱི་ཁྲིད་སོགས་ཆོས་བཀའ་ཅི་རིགས་ཀྱང་གནང་། དེ་རིང་འགའ་ཞིག་གིས་ཕྱག་ཆེན་གསོལ་འདེབས་ལ་འཇུག་རྒྱུའི་གསོལ་འདེབས་ཤིག་དགོས་ཚུལ་ཞུས་པ་ལྟར། ལམ་སྙན་བརྒྱུད་ཟབ་མོའི་སྙིང་པོའི་དོན། ཡིད་ཕྱོགས་མེད་གནས་སུ་ལེགས་བསྐྱངས་པ། བཤད་གྲྭ་བློ་བཟང་རྣམ་རྒྱལ་ལ་གསོལ་བ་འདེབས། ཞེས་པ་འདི་ཡང་གནས་དེར་མཛད་དོ། དེ་ནས་འཕགས་མཆོག་ཐུགས་རྗེ་ཆེན་པོའི་སྤྲུལ་པ། རྒྱལ་སྲས་ཐོགས་མེད་པས་བསྒྲུབས་ནས་དངུལ་ཆུ་ཆོས་རྫོང་དུ་ཕེབས། གནས་དེ་རྒྱལ་སྲས་རིན་པོ་ཆེས་བྱིན་གྱིས་བརླབས་པའི་གནས་བག་ཕེབས་ཤིང་བྱིན་ཆགས་པ་ཞིག་འདུག་པར། གནས་དེར་སྔོན་རྒྱལ་སྲས་རིན་པོ་ཆེ་ལོ་མང་བོའི་བར་དུ་སྐུ་མཚམས་ལ་བཞུགས་ནས་སྒྲུབ་པ་མཛད་པས་ཉམས་རྟོགས་གོང་འཕེལ་དུ་གྱུར་པ་དེ་བཞིན་དུ། བདག་གིས་ཀྱང་གནས་འདིར་གཡེང་བ་ཐམས་ཅད་སྤངས་ཏེ། ལོ་ཁ་ཤས་ཀྱི་རིང་ལ་སྒྲུབ་པ་ལ་བརྩོན་པར་བྱའོ་སྙམ་དུ། སྒྲུབ་པའི་དམ་བཅའ་བརྟན་པོར་མཛད་ནས་སྐུ་མཚམས་ལ་བཞུགས་སོ། གནས་དེར་ལོ་གསུམ་ཙམ་གྱི་རིང་ལ་ཐུགས་དམ་ཤིན་ཏུ་འཕེལ་བར་བྱུང་ཞིང་། གཅོད་ཀྱི་ལུང་སོགས་ཀྱང་མང་དུ་བྱུང་བའི་ལོ་རྒྱུས་སྣང་ངོ་། དེ་ནས་རེ་ཞིག་ན། ཐོས་བསམ་གླིང་ནས་ཞལ་སྔ་ནས་དཔལ་ལྡན་ཡེ་ཤེས་ཀྱི་ བོང་ཞོན་པ་ཞིག་ཆེད་མངགས་གནང་བ། ད་ལམ་བོང་ཞོན་པ་འདི་བ་དང་མཉམ་དུ་ཐོས་བསམ་གླིང་དུ་ཕེབས་དགོས་པའི་བཀའ་ཤོག་ནན་ཆེར་ཕེབས་པར། བོང་མི་དེ་ལ་ཁྱོད་རང་དེ་རིང་ལོག་སོང་། ང་སང་ཉིན་ཡོང་ཞེས་བཀའ་གནང་ཞིང་། ཕེབས་རྩིས་མཛད་པར། བོང་མི་ཐོན་འཕྲལ་ཐུགས་བསམ་ཞིག་མཛད་པས་མི་ལེགས་པར་དགོངས་ཏེ། བོང་མི་རི་སྐེད་ཙམ་དུ་སླེབས་པར་ཡར་བོད་པར་མཛད་ནས། རྗེའི་ཞལ་སྔ་ནས། ད་རེས་སྐུ་མདུན་དུ་བཅར་ཐུབ་པ་མི་འདུག་པས་དགོངས་པ་མི་ཁྲོལ་བ་དང་། ཐུགས་དམ་གྱི་སྐྱབས་འཇུག་ཆེན་ཆེན་ཞུ་བ་སོགས་ཞུ་ཡིག་དང་ངག་མ་ནན་ཆེན་ཞུས་ཏེ་བོང་མི་གཏོང་བར་མཛད། དེ་ནི་ཞལ་སྔ་ནས་དཔལ་ལྡན་ཡེ་ཤེས་ཇུན་གར་དུ་ཕེབས་རྒྱུ་དང་། བླ་མ་ཉིད་ཐོས་བསམ་གླིང་དུ་སྐུ་ཚབ་ཏུ་འཇོག་པ་མཛད་རྩིས་ཡིན་པ་དེ་ཐུགས་ཆེན་གྱིས་མཁྱེན་པར་ངེས་སོ། དེ་ལྟར་ན་དམ་པ་འདི་ཉིད་ནི་ཆོས་གྲྭ་ཆེན་པོ་བཀྲ་ཤིས་ལྷུན་པོ་ལྟ་བུའི་གྲྭ་ཚང་གི་གདན་ས་ཕུལ་ཡང་ཐུགས་དགྱེས་པ་མེད་ན། ཉེན་ཀར་ངན་ངོན་ཙམ་ལ་ཆགས་པའི་གོ་སྐབས་ག་ལ་ཡོད། དེའི་ཕྱིར་རྗེ་བཙུན་མི་ལ་དང་མཛད་པ་མཚུངས་སོ་ཞེས་གྲགས་པའང་དོན་དང་མཐུན་པའོ། དེ་ནས་དངུལ་ཆུའི་རི་ཁྲོད་པ་རྣམས་དང་གཞི་བཀྲ་ཤིས་དགེ་འཕེལ་གྱི་བླ་མ་སོགས་དོན་གཉེར་ཅན་ཁ་ཤས་ལ། གནམ་ཁ་སྒོ་འབྱེད་ཀྱི་དབང་དང་གཞན་ཡང་ཆོས་བཀའ་ཅི་རིགས་གནང་། གཞིས་ཁུལ་གྱི་མི་སྡེ་རྣམས་ཀྱིས་ཀྱང་དད་གུས་ཆེས་ཆེར་བྱས་ཤིང་འཚོ་བའི་མཐུན་རྐྱེན་འབུལ་བའང་མང་དུ་བྱུང་བ་ན། ད་ནི་གནས་འདིར་ཡང་ཡུན་རིང་ན་འདོད་ཡོན་གྱི་དབང་དུ་འགྲོ་བར་འདུག་ཅིང་། དེ་ལྟར་ན་དགེ་སྦྱོར་གྱི་བར་ཆད་དུ་འགྱུར་ཉེན་ཆེ་བས། ཡུལ་གཞན་ཞིག་ཏུ་འགྲོ་བར་བྱའོ་སྙམ་དུ་དགོངས་ནས་ཞབས་འབྲིང་བ་དགེ་སློང་ཚུལ་ཁྲིམས་དང་མཉམ་དུ་ཕྱོགས་དེའི་དབེན་གནས་སྣ་ཚོགས་ལ་ངེས་མེད་དུ་ཕེབས་ཤིང་། དེའི་ཚེ་བླ་མ་ཉིད་སྐྱོ་ཤས་ཤུགས་དྲག་པས། ཆོས་མཐུན་གྱི་འཚོ་བ་གང་བྱུང་མཛད་ཅིང་བསོད་སྙོམས་སྤྱོད་པའི་ཚེ་ཡང་རྗེ་མི་ལའི་རྣམ་ཐར་ལྟར། ཐོག་མར་སྒོ་གང་འཕྲལ་དུ་ལྷུང་ཞིང་བསོད་སྙོམས་ཕུལ་ན་གང་སྦྱིན་པ་དེས་ཆོག་ཤེས་པ་དང་། མ་ཕུལ་ཀྱང་ཡིད་མི་བདེ་བ་མེད་ཅིང་། ཡུན་རིང་མི་བཞུགས་པར་ཕེབས་པས་ཞབས་འབྲིང་བ་དགེ་སློང་ཚུལ་ཁྲིམས་འཚོ་བས་ཉོན་མོངས་ནས་འཁྲུལ་བ་སྐྱེས་པའང་བྱུང་ཞེས་ཐོས་སོ། དེ་དག་གི་དུས་ཀྱི་ཚེ་དམ་པ་འདི་ཉིད་ཆོས་བརྒྱུད་མགོ་སྙོམས་པ་དང་། བདག་བས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་སྦྱོང་བའི་མན་ངག་བློ་སྦྱོང་གི་སྐོར་ལ་ཉམས་བཞེས་མཛད་པ་ལ། འཆད་ཁ་བའི་གསུང་རྣམས་ཤིན་ཏུ་གལ་ཆེ་བར་དགོངས་ནས། འཆད་ཁ་བའི་བློ་སྦྱོང་གཅིག་དང་ལྔ་བ་ཞེས་བྱ་བ། མཐུན་རྐྱེན་སྣ་གཅིག་ཀྱང་མེད་པའི་ནང་དུ། ཕུན་སུམ་ཚོགས་པའི་ཡང་རྩེ་རྙེད་པ་གཅིག་དང་། བར་ཆད་སྤྲིན་འཐིབས་པ་ལྟ་བུའི་ནང་དུ། གནོད་པ་གཅིག་ཀྱང་མེད་པ་གཅིག་དང་། སྡུག་བསྔལ་རི་བརྡིབས་པ་ལྟ་བུའི་ནང་དུ། བདེ་བ་ཆེན་པོ་རྙེད་པ་གཅིག་དང་། དགྲ་འདྲེ་མྱི་དགེ་གི་གྲིབ་སོ་ལྟ་བུའི་ནང་དུ། དགེ་བའི་བཤེས་གཉེན་གྱི་ཉི་མ་ཤར་བ་གཅིག་དང་། ཉོན་མོངས་བསྐལ་པའི་མེ་ལྟ་བུའི་ནང་དུ། སངས་རྒྱས་ཀྱི་ཆོས་ཚང་བ་གཅིག་སྟེ་ལྔའོ། ཞེས་གསུངས་པ་འདི་ཐུགས་ལ་བཟུང་ཞིང་། དེའི་ནང་ན་ཉམས་ལེན་གྱི་གནད་མང་པོ་ཡོད་པར་དགོངས་ནས། རྗེ་བཙུན་བློ་བཟང་ཡེ་ཤེས་དཔལ་བཟང་པོ་ལ་བློ་སྦྱོང་འདིའི་འགྲེལ་བ་མན་ངག་གི་གནད་རྣམས་གསལ་བར་སྟོན་པ་ཞིག་དགོས་ཞེས་ནན་གྱིས་གསོལ་བ་བཏབ་པས། པཎ་ཆེན་ཐམས་ཅད་མཁྱེན་པ་ཆེན་པོས་ཀྱང་དགྱེས་བཞིན་ཞལ་གྱིས་བཞེས་ནས། ན་མོ་གུ་རུ་བཛྲ་དྷ་ར་ཡ། སྐུ་མཚན་བཟང་རྨད་བྱུང་ལོངས་སྤྱོད་རྫོགས་ཞེས་པ་ནས། རྗེའི་བཀའ་གདམས་གོང་མའི་དགོངས་པའི་དོན། ཕྱོགས་ཀུན་ཏུ་དར་རྒྱས་བཀྲ་ཤིས་ཤོག་ཅེས་པའི་བར། ཤོ་ལོ་ཀ་22ཡོད་པ། ཚིག་སྦྱོར་ཕུན་སུམ་ཚོགས་པ། རྐྱེན་ངན་ལམ་དུ་ཁྱེར་བའི་མན་ངག་གི་གནད་རྣམས་གསལ་བར་སྟོན་པ། སྔོན་མེད་པའི་ལེགས་བཤད་འདི་མཛད་དོ། དེ་ནས་བླ་མ་ཉིད་འདྲིས་ཤེས་མེད་པའི་ས་ཡུལ་ཐག་རིང་ཞིག་ཏུ་ཕེབས་ནས་ཚེ་དང་སྒྲིབ་པ་སྙོམས་པ་ཞིག་མཛད་ཞེས་ནར་མར་ཡོད་པའི་ཁར། ཆོས་འཕེལ་གྱིས་ཚང་སོགས་ཀྱིས་ཀྱང་བླ་མ་འདི་ཉིད་གཞན་དང་མི་འདྲ་བ་ཡོད་ཚུལ་ཐོས་ནས། འོ་རོལ་གྱི་ཡུལ་དུ་གདན་འདྲེན་དུ་ཡོད་པའང་བསམ་པས་ཉེ་བར་བསྐུལ་ཏེ། ད་ནི་མྱུར་དུ་ཐག་རིང་ཞིག་ལ་མ་ཕྱིན་ན། སྡེ་དགོན་གོག་པོ་ཞིག་གི་བདག་བཟུང་བྱེད་དགོས་པའམ། རྒྱལ་པོའི་མཆོད་གནས་བྱ་བ་མིང་སྙན་ཡང་དོན་བཟང་བཙོན་ཞིག་བྱེད་མི་དགོས་པའི་ངེས་པ་ཡང་མི་འདུག་པས། སུས་ཀྱང་མཐོང་ཚོར་མེད་པའི་ཡུལ་ཞིག་ཏུ་འཕྲལ་དུ་འགྲོ་དགོས་པ་འདུག། དེ་ཡང་སངས་རྒྱས་དངོས་ཀྱི་བཤེས་གཉེན་འདི་ལྟ་བུ་བཞུགས་བཞིན་དུ་མ་ཞུས་པར་འགྲོ་བ་ཡང་མི་ལེགས་པས། སྐྱབས་མགོན་ཆེན་པོ་ཉིད་ལ་ཞུས་ནས། བཀའ་གནང་བ་ལྟར་བྱེད་དོ་སྙམ་དུ་དགོངས་ནས་ཞུ་ཡིག་གསུང་རྟགས་ཀྱི་ཚུལ་དུ་ཕུལ་བ། བདག་ཚེ་འདིའི་བསྙེན་བཀུར་སྙན་གྲགས་རྣམ་གཡེང་གང་གི་ཡང་དབང་དུ་མ་སོང་བར་སྒྲུབ་པ་མཐར་ཕྱིན་པ་ཞིག་བྱེད་འདོད་ལགས་པས། ས་ཕྱོགས་གང་དུ་ཕྱིན་པ་ལེགས་ཞེས་ཞུས་པ་ན། སྟོད་ཕྱོགས་སུ་ལེགས་པའི་བཀའ་ཕེབས། དེ་ནས་ལྕགས་སུ་ཕེབས་ནས་ལོ་ཙཱ་བ་ལྷ་བཙུན་བློ་བཟང་འབྱུང་གནས་ལ་འདོན་ཆོས་མང་དུ་བསྩལ་ཞིང་། སླར་སྐྱིད་གྲོང་ཕྱོགས་སུ་འཛོམས་པའི་ཞལ་ཏོན་མཛད། དེ་ནས་བླ་མ་ཉིད་དགུང་ལོ་50ལ་ཕེབས་པ་ས་མོ་ཕག་གི་ལོ། ཉེ་གནས་དྲུང་རིམ་པ་དང་བཅས་སྟོད་ཕྱོགས་སུ་ཕེབས་སོ། ད་སྐབས་པཎ་ཆེན་ཐམས་ཅད་མཁྱེན་པ་ལ་ཆོས་འཕེལ་གྱིས་ཚང་སོགས་མི་ཆེན་དང་སྡེ་དགོན་མང་བོ་ནས་དམ་པ་འདི་ཉིད་བླ་མར་གནང་དགོས་ཚུལ་ཞུས་ཀྱང་། སྔར་ནས་དེ་རིགས་མི་དགོས་པའི་སྙན་འབུལ་བྱས་ཟིན་པ་དང་། ཐག་རིང་དུ་ཕེབས་པའི་གྲགས་པ་དེས་ཀྱང་རྐྱེན་བྱས་ནས། ཁོ་རང་གར་ཡོད་མི་ཤེས་པས་དེ་འདྲ་ག་ལ་ཡོང་ཞེས་སྐུ་ཞབས་རྩེ་ཞོལ་གཉིས་ཀ་ནས་སྣང་ངོར་མ་མཛད་ཅིང་། ཕྱིས་ཀྱང་དེ་རིགས་མང་དུ་བྱུང་ཡང་སྣང་ངོར་མ་མཛད་དོ། དེ་ནས་དིང་རི་ནས་སྤུ་སེ་ལ་འཛེགས་ཏེ། རྣལ་འབྱོར་དབང་ཕྱུག་མི་ལ་རས་པའི་སྒྲུབ་གནས་ཞིང་སྐྱོང་གི་མཁའ་འགྲོ་འདུ་བའི་གནས་ཆེན་དབེན་གནས་དྲིན་གྱི་ཆུ་བོར་ལ་ཕེབས་སོ། དེ་ནས་རྗེ་བཙུན་མི་ལ་ཞིང་ཁམས་གཞན་དུ་གཤེགས་པའི་ཚུལ་བསྟན་པའི་གནས་འདྲ་སྐྱེས་ཕུག་སྤྲོ་བདེ་བཀྲ་ཤིས་སྒང་། འགྲོ་ཕན་གླིང་སོགས་ཞིབ་ཏུ་མཇལ་ཞིང་སྨོན་ལམ་མཛད། དེ་ནས་དབེན་གནས་ཀྱི་རྩེ་མོ་ལ་ཕེབས་ཏེ། གཙོ་ཆེར་བྲག་དམར་ཁྱུང་ལུང་རིང་དུ་བཞུགས་ནས་སྒྲུབ་པ་མཛད། སྐབས་འགར་སྤོ་ཐོ་གནམ་མཁར་རྫོང་། ཁུ་བྱུག་དབེན་པ་རྫོང་། སྤྱི་ཕུག་ཉི་མ་རྫོང་སོགས་རྗེ་བཙུན་རིན་པོ་ཆེ་བཞུགས་པའི་གནས་དེ་དག་དང་དེ་དག་ཏུ་ཕེབས་ནས། ཐུན་བཞིའི་རྣལ་འབྱོར་དང་། ཐུན་མཚམས་ཀྱི་ཉམས་ལེན་རྣམས་ལ་བརྩོན་པར་མཛད་པས་ཐུགས་དམ་ལ་བོགས་ཤིན་ཏུ་ཆེ་བར་གྱུར། ཆུ་དབོན་ཆོས་སྡེ་དེ་གོང་ས་ལྔ་པ་ཆེན་པོའི་བཀའ་དྲིན་གྱིས་ལོངས་སྤྱོད་འཛོམས་ཤིང་། དབང་ཤུགས་ཤིན་ཏུ་ཆེ་བ་ཞིག་ཡིན་འདུག་ཅིང་། དམ་པ་འདི་ཉིད་ལ་ནི་སྐུ་མཐོང་བ་ཙམ་གྱིས་དད་གུས་ཆེན་པོ་བྱས་ཤིང་། ཆོས་འབྲེལ་དང་བྱིན་རླབས་ཞུ་བ་མང་དུ་བྱུང་། དེ་སྐབས་སྔགས་རམས་པ་ཡེ་ཤེས་སྐལ་ལྡན་སོགས་དཔལ་ལྡན་སྟོད་རྒྱུད་གྲྭ་ཚང་ནས་སྒྲུབ་པ་སྙིང་པོ་མཛད་འདོད་པ་གསུམ་ཙམ་ཞིག་བྱོན་པ། སྔར་ནས་བླ་མ་འདི་ཉིད་ཀྱི་མཚན་མ་ཐོས་ཀྱང་ཞལ་མཇལ་བ་ཙམ་གྱིས་དད་པའི་སྤུ་ལོང་གཡོས་ནས་ཆོས་ཀྱི་བཀའ་དྲིན་གནང་དགོས་གསོལ་བ་བཏབ་པས། བླ་མ་ཉིད་ཀྱང་ཐུགས་ཤིན་ཏུ་དགྱེས་པ་བྱུང་། དེ་ནས་ཡེ་ཤེས་གྲགས་པ་གྲོགས་མཆེད་གཉིས་ཀྱང་སྐུ་མདུན་དུ་སླེབས་ནས་ཆོས་ཀྱི་བཀའ་དྲིན་དང་། ལྷག་པར་བསྙེན་རྫོགས་ཀྱི་བཀའ་དྲིན་ཞུས་པ་ན་དགྱེས་བཞིན་ཞལ་གྱིས་བཞེས། དེ་ནས་ས་ཁ་ལུང་གི་རྒྱན་ཕུག་ཏུ་བཞུགས་ཤིང་། བསྙེན་རྫོགས་དང་རབ་བྱུང་མང་དུ་གནང་། དེ་ནས་རྒྱུད་སྟོད་པ་གསུམ་གྱིས་གཙོ་བྱས། དད་འདུས་ཁ་ཤས་ལ་བྱང་ཆུབ་ལམ་གྱི་རིམ་པའི་ཁྲིད། བློ་སྦྱོང་གི་ཁྲིད། འཇིགས་བྱེད་བསྐྱེད་རིམ་གྱི་ཁྲིད། ཕྱག་ཆེན་གྱི་ཁྲིད་སོགས་ཁྲིད་དང་ལུང་མང་དུ་སྩལ་ཏོ། དེ་ནས་རྒྱུད་སྟོད་པ་གསུམ་གྱིས་གསོལ་བ་བཏབ་ནས་གནམ་མཁའ་སྒོ་འབྱེད་ཀྱི་དབང་དང་གཅོད་ཀྱི་ཆོས་སྐོར་རྣམས་དགྱེས་བཞིན་དུ་གནང་། དེ་ནས་གནས་དེར་འཕྱོངས་རྒྱས་རི་བོ་བདེ་ཆེན་པའི་དགེ་སློང་ཞིག་དང་འགྲོ་ཕན་གླིང་གི་གྲྭ་བ་དད་ལྡན་ཞིག་གིས་བསྐུལ་ནས་གཅོད་གཞུང་ཐར་འདོད་དེད་དཔོན་མའི་ཊི་ཀ། ཚིག་དོན་གསལ་བའི་སྒྲོན་མེ་ཞེས་བྱ་བ། ཚིག་དོན་ཕུན་སུམ་ཚོགས་ཤིང་མན་ངག་གིས་བརྒྱན་པ། བྱང་ཆུབ་ལམ་གྱི་རིམ་པ་དང་གཅོད་གཉིས་ཟུང་དུ་སྦྲེལ་ནས་ཉམས་སུ་ལེན་པ་ལ་ཉེ་བར་མཁོ་བའི་བསྟན་བཅོས་ཕུན་སུམ་ཚོགས་པ་འདི་མཛད་དོ། དེ་ནས་ཚེ་རིང་མའི་བླ་མཚོ་གཟིགས་པར་ཕེབས། མཚོའི་དྲུང་དུ་ཕེབས་སུ་ཉེ་བ་ན། དྲུང་རིམ་པ་སོགས་ཞབས་ཕྱི་རྣམས་ལ། ཁྱེད་རང་རྣམས་ངེད་ཀྱི་རྗེས་ལ་མ་ཡོང་བར། འདིར་ཅུང་ཟད་སྡོད་ཅེས་བཀའ་གནང་ནས། བླ་མ་ཉིད་གཅིག་པུ་མཚོ་འགྲམ་ལ་ཕེབས་ནས་མཚོ་མགོ་དངོས་སུ་ཕེབས་པ་ན། དྲུང་རིམ་པ་སོགས་ཀྱི་མཐོང་སྣང་ལ། མཚོ་དེའི་དཀྱིལ་ན་ཆགས་པའི་རྣམ་པ་ལྟ་བུ་སྐྱ་ལང་ལང་བ་ཞིག་འདུག་པ། བླ་མ་ཉིད་མཚོའི་མགོར་ཕེབས་པ་ན། མཚོ་དཀྱིལ་ནས་ཚུར་དར་དཀར་པོའི་རྣམ་པ་ལྟར་བླ་མ་ཉིད་ཀྱི་སྐུ་མདུན་དུ་སྐྱ་ནར་སོང་བ་ཞིག་མཐོང་འདུག་པས། དེའི་ཚེ་དག་པའི་གཟིགས་སྣང་ངོ་མཚར་ཆེ་བ་ཞིག་བྱུང་བ་གོར་མ་ཆག་ཅིང་། བླ་མ་ཉིད་ཡོན་ཏན་འབེབས་པ་གཙོ་བོར་མཛད་པས། དེ་རིང་རྟེན་འབྲེལ་ལེགས་པོ་ཞིག་བྱུང་སོང་བ་ལས་འདི་བྱུང་སོང་བ་མི་སྣང་ངོ་། དེ་ནས་འགྲོ་ཕན་གླིང་གི་སྤོ་མཐོའི་ལྷ་ཁང་དུ་ཟླ་བ་བཞིའི་རིང་ལ་དཔལ་འཁོར་ལོ་སྡོམ་པའི་བསྙེན་སྒྲུབ་ལ་འབྲེལ་བར་མཛད། བསྙེན་མཚམས་གྲོལ་ནས་དུས་ཁྱད་པར་ཅན་ཞིག་དང་བསྟུན། བདེ་མཆོག་གི་སྦྱིན་སྲེག་མཛད་པ་ན། འཇའ་དཀར་པོ་ཞིག་གང་དུ་སྦྱིན་སྲེག་མཛད་པའི་གནས་དེར་ཟུག་པ་སོགས། ངོ་མཚར་ཡ་མཚན་ཆེ་བའི་ལྟས་མང་པོ་སྐྱེ་བོ་ཀུན་གྱིས་མཐོང་བ་བྱུང་། དེའི་ཚེ་སྔགས་རམས་པ་ཡེ་ཤེས་སྐལ་ལྡན་གང་ཟག་དམ་པ་ཞིག་ཡིན་པར་གཟིགས་ནས་རྐྱེན་གྱི་འབྲས་བུ་ལྟར་སྐྱོང་བ་གནང་ཞིང་། འཚོ་བའི་མཐུན་རྐྱེན་སོགས་ཀྱང་ཕྱག་མ་ཐོགས་པར་གནང་བར་མཛད། གནས་དེར་ལོ་ལྔ་ཙམ་བཞུགས་ནས། དཔོན་སློབ་ཐམས་ཅད་ཀྱི་ཐུགས་དམ་ལ་ཤིན་ཏུ་འབྲེལ་བར་མཛད་པས། ཐམས་ཅད་ལ་བོགས་ཆེ་བར་བྱུང་ངོ་། དེ་ནས་ཆུ་མོ་ཡོས་ལོའི་ཟླ་བ་12པའི་མགོ་ལ་བལ་ཡུལ་དུ་ཕེབས་ནས། སྟག་མོ་ལུས་སྦྱིན་དང་། སྙེ་ཤང་ཀིརྟ་སོགས་གནས་ཕྲན་རྣམས་མཇལ་ནས་སྨོན་ལམ་མཛད། དེ་ནས་བྱ་རུང་ཁ་ཤོར་དུ་ཕེབས་ནས་ཞག་གསུམ་བཞུགས། ཞབས་སྐོར་དང་སྨོན་ལམ་ཤུགས་དྲག་ཏུ་མཛད། དེ་ནས་ཕོག་པ་ཤིང་ཀུན་ཏུ་ཕེབས། ཞག་ལྔ་ཙམ་བཞུགས་ནས་ཞབས་སྐོར་དང་སྨོན་ལམ་མཛད། དེའི་རིང་ལ་དེའི་ཉེ་སྐོར་གྱི་གནས་ཕྲན་རྣམས་ཀྱང་ཞིབ་ཏུ་མཇལ་བར་མཛད། དེ་སྐབས་རོང་གི་ལམ་ཞིག་ཏུ་མོན་པའི་རྐུན་ཇག་བྱུང་བར་ཆོས་དངོས་ཁ་ཤས་རྐུ་མར་ཤོར་ཞིང་། ལྷག་པར་ཡུམ་གྱིས་བཟོ་བར་མཛད་པའི་སྐུ་གཟུགས་རྙིང་བ་ཞིག་ཡོད་པ་མོན་པ་ལ་ཤོར་བས། ཆོས་དངོས་གཞན་རྣམས་ལ་ཐུགས་སྣང་མི་མཛད་ཅིང་། སྐུ་གཟུགས་དེ་ལ་ངའི་ཨ་མའི་ཟན་དེ་ སྨོན་པ་ངན་པའི་ལག་ཏུ་ཤོར་ཞེས་ཐུགས་ཕངས་ཕངས་མཛད་ཅིང་། ཞལ་ནས་ཀྱང་ཡང་ཡང་གསུང་ངོ་། དེ་ནི་དམ་པ་འདི་ཉིད་འབྲེལ་ཚད་དོན་ལྡན་ཡིན་པས་ཡུམ་གྱི་བཀའ་དྲིན་གསབ་ཕྱིར་གཟན་ཏེ་སྐུ་ལ་ཡུན་རིང་བཅིངས་བཞེད་ཡིན་པར་ངེས་ཏེ། ཡུམ་གྱིས་བཅས་པའི་སྐ་རགས་ཤིག་ཡོད་པ་ཕྱིས་ཕན་ཕན་དུ་འགྱུར་བ་ན། ཕྱི་ནང་ནས་ལྷན་པས་བརླན་ཏེ། ནམ་ཞག་སྐྱེ་བར་སྐུ་ལ་བཅིང་བར་མཛད་པ་བདག་ཅག་གིས་མངོན་སུམ་དུ་མཐོང་ངོ་། དེ་ནས་རིམ་གྱིས་སྐྱིད་གྲོང་དུ་ཕེབས་ནས་ཇོ་བོ་རིན་པོ་ཆེའི་སྐུ་མདུན་དུ་ཅི་འབྱོར་བའི་མཆོད་པ་ཕུལ་ཏེ་སྨོན་ལམ་ཤུགས་དྲག་ཏུ་མཛད། དེ་ནས་བླ་མ་ལྷ་བཙུན་པས་གདན་དྲངས་ཏེ་ཟླ་བ་12པའི་མཇུག་ལ་བྱང་ཁང་དུ་ཕེབས། བླ་མ་ལྷ་བཙུན་དང་ལྷན་ཅིག་ཏུ་ལོ་གསར་གྱི་དགའ་སྟོན་མཛད། དེ་སྐབས་འབའ་ར་སྤྲུལ་སྐུའི་མནལ་ལམ་དུ་ཕ་དམ་པའི་སྤྲུལ་བ་འདི་ལྟ་བུ་ཞིག་འབྱོན་གྱིན་ཡོད་པས་མཇལ་དུ་སོང་ཟེར་བའི་ལུང་བསྟན་གསལ་བ་ཞིག་བྱུང་བ་ལྟར། བླ་མ་འདི་ཉིད་ཕ་དམ་པའི་སྤྲུལ་བ་ཡིན་པའི་གྲགས་པའང་བྱུང་འདུག་གོ། དེ་ནས་བླ་མ་ལྷ་བཙུན་དང་བླ་མ་སྔགས་རམས་པ་གཉིས་ཀྱིས་གཙོ་བོ་མཛད། དགེ་འདུན་མང་པོས་གསོལ་བ་རྩེ་གཅིག་ཏུ་བཏབ་ནས་བདེ་ལམ་གྱི་བཀའ་ཁྲིད། དགེ་ལྡན་བཀའ་བརྒྱུད་རིན་པོ་ཆེའི་ཟབ་ལམ་ཕྱག་རྒྱ་ཆེན་པོའི་བཀའ་ཁྲིད། བློ་སྦྱོང་དོན་བདུན་མའི་བཀའ་ཁྲིད་རྣམས་སྩལ་ཅིང་། ལམ་རིམ་ཆེ་ཆུང་གི་ལུང་། སྔགས་རིམ་ཆེན་མོའི་ལུང་སོགས་ཟབ་ཆོས་མང་དུ་གནང་ངོ་། དེའི་ཚེ་དགེ་ལྡན་ཕྱག་རྒྱ་ཆེན་པོའི་ཟབ་ཆོས་ཀྱང་རྩོམ་པར་མཛད། དེར་ཟླ་བ་ལྔ་ཙམ་བཞུགས། དེ་ནས་གནས་ཀྱི་རྒྱབ་རི་གྲུབ་ཆེན་ཨོ་རྒྱན་པའི་གཟིམ་ཕུག་ཏུ་ཟླ་བ་གཅིག་ཙམ་བཞུགས། དེ་ནས་རྗེ་བཙུན་རེད་མདའ་བ་ཆེན་པོ་དང་། ཆོས་རྗེ་བདུན་རབ་འབྱོར་སོགས་བཀའ་གདམས་བསྟན་འཛིན་དམ་པ་མང་པོས་བཞུགས་ཤིང་བྱིན་གྱིས་བརླབས་པའི་གནས་མེ་ཏོག་སྡོང་ཅན་དུ་ཕེབས་ནས་རྗེ་བཙུན་རེད་མདའ་བའི་སྒྲུབ་ཕུག་ཆེན་མོར་བཞུགས་ཏེ་སྐུ་མཚམས་མཛད། སྐུ་མཚམས་གྲོལ་ནས་དོན་གཉེར་ཅན་ཁ་ཤས་ལ་གཏུམ་མོའི་ཁྲིད་ལ་སོགས་པའི་ཆོས་བཀའ་ཅི་རིགས་པ་གནང་ངོ་། དེ་ནས་རྗེ་བཙུན་ས་པཎ་ལ་འཇམ་དབྱངས་ལྷ་ལྔས་ཞལ་གཟིགས་པའི་གནས་ལྷ་ལྔ་ཕུག་ཏུ་བཞུགས། གནས་དེར་དགེ་སློང་མང་དུ་འདུས་པ་རྣམས་ཀྱིས་ཆོས་གསུང་བ་གསོལ་བ་བཏབ་པ་ན་ཆོས་མང་དུ་གནང་བས། ཞལ་བཞེས་ཡོད་པ་འགའ་ཞིག་གིས་བཀའ་གདམས་ཐོར་བུ་དེ་སྔོན་ལ་ནན་གྱིས་ཞུས་པས་དེ་གནང་ནས། དེའི་ནང་ན་སྙིགས་མའི་དུས་འདིར་གཞན་མགོ་འདོན་པའི་དུས་མ་ཡིན་པར་རང་མགོ་འདོན་པའི་དུས་ཡིན་ཞེས་སོགས་ཀྱི་མཚམས་སུ་སླེབས་པ་ན། སྤྱན་ཆབ་མནན་པས་མི་ཐུབ་པ་བྱུང་ཞིང་། ཐུགས་ལ་ངེས་འབྱུང་ཤུགས་དྲག་ཏུ་སྐྱེས་ནས་སྤྱན་ཆབ་བཅད་ན་ཐུབ་པར་དེའི་ཉིན་ཆོས་འཕྲོ་གནང་མ་ཐུབ། སང་ཉིན་གནང་རྒྱུའི་རྩིས་མཛད་པ་ན་ཡང་དེའི་མཚམས་ལ་གཟིགས་པ་ཙམ་གྱིས་སྤྱན་ཆབ་བྱུང་ཞིང་། མགུལ་འགགས་ནས་གནང་མ་ཐུབ་པར་འཕྲོ་ལུས། དེ་ནས་དེ་འཕྲལ་སླར་ཡང་མེ་ཏོག་མདངས་ཅན་དུ་ཕེབས། ཁྱི་སྟག་གསར་བ་བའི་བུ་བསོད་ནམས་ཕུན་ཚོགས་ཀྱིས་ཞབས་ཕྱི་བྱས་ཤིང་། དགེ་སློང་རྣམས་ཀྱང་ཕེབས་སྐྱེལ་དུ་ཕེབས་ནས་མཁའ་འགྲོའི་གསང་ཕུག་ཏུ་ཕེབས། དེ་ནས་དགེ་སློང་རྣམས་ལ་སོ་སོར་ཐུགས་དམ་ལ་བརྩོན་པ་མཛད་དགོས་པའི་ཞལ་ཏ་དང་། ངེད་རང་ཡང་ཚེ་འདིའི་རྣམ་གཡེང་གང་གི་ཡང་དབང་དུ་མ་སོང་བར་སྒྲུབ་པ་གཤའ་མ་ཞིག་བྱེད། དེ་ལྟར་བྱེད་མིན་ཁྱེད་གྲོགས་པོ་རྣམས་ཀྱིས་ཀྱང་བལྟས་ནས་ཆོས་དང་འགལ་བ་བྱུང་ན་ཁྱེད་རྣམས་ཀྱིས་ཀྱང་ལབ་དགོས་སོ། མདོར་ན་རང་རེ་རྣམས་ཚེ་མཇུག་འདིར་བྱ་རྒྱུ་ཆོས་ལས་མེད་པས་རང་རང་གང་འདོད་ཀྱི་གནས་སུ་དགེ་སྦྱོར་ལ་བརྩོན་པར་མཛོད་ཅེས་བཀའ་གནང་ནས་སོ་སོར་བཏང་སྟེ་གཡེང་བ་གང་ཡང་མེད་པར་སྐུ་མཚམས་དམ་པོར་ལ་བཞུགས།